གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཚེ་བརྟན་སྒྲོལ་མ་ནི་ལྷ་ས་གྲོང་ཁྱེར་སྟེང་ལུང་བདེ་ཆེན་ཆུས་དུ་སྐྱེས། ད་ལྟ་ཉིང་ཁྲི་གྲོང་ཁྱེར་མི་རིགས་སྒྱུ་རྩལ་ཚོགས་པ་རུ་ལས་ཀ་གཉེར་བཞིན་ཡོད། མི་ཡི་མཚར་མཚར་གྱི་གླུ་གཞས་ལ་ས་ཞིབ་པོ་ཀོང་པོའི་ཡུལ་ལ་ཕེབས་ཤོག་རྒྱན། ད་རུང་མཁའ་དབྱིངས་ཀྱི་མངའ་རིས་སོགས་ཡོད་པ་རེད། དེས་ན་ཐེངས་འདིའི་སྐལ་བཟང་ལ་ཚན་པ་ནང་དུ་གླུ་མ་ཚེ་བརྟན་སྒྲོལ་མས་རང་གི་གླུ་གཞས་དང་སྒྱུ་རྩལ་གྱི་གཏམ་རྒྱུད་མཉམ་བཤད་བྱས་ཡོད་པ་མ་ཟད། ཡུལ་དངོས་ནས་ཀོང་པོ་ཡུལ་གྱི་དམངས་གཞས་སྙན་མོ་འགའ་བླངས་ཡོད། ང་ཚོ་མཉམ་དུ་ལྟད་མོ་ཅིག་ལྟ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཉིང་ཁྲི་གྲོང་ཁྱེར་མི་རིགས་སྒྱུ་རྩལ་ཚོགས་པའི་གཞས་གཏོང་མཁན་ཚེ་བརྟན་སྒྲོལ་མ་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད། ད་ཚེ་བརྟན་སྒྲོལ་མ་འདྲ་ཅིག་ཡིན་ན། ད་ལོ་ང་ཚོའི་ཕྱི་ལོའི་ལོ་གསར་བསུ་བའི་གླུ་ཚོགས་ཐོག་ལ། ས་ཞིབ་པོ་ཀོང་པོར་ཕེབས་ཤོག་ཟེར་གྱི་གི་གཞས་སྙན་པོ་ཅིག་བཏང་ཡོད་རེད། རེད། ཨ་ནི་སྐབས་དེ་དུས་ཁྱོད་རང་ཐེངས་དང་པོ་ངོ་ཤེས་ལེ་ཡིན་གོ། ཨོ་རེད་ལགས། ཨ་ནི་རེད། ཁྱོད་ཕ་ཡུལ་ཀོང་པོ་ནས་ཡིན་ལེ། ད་ངའི་ཕ་ཡུལ་རང་བྱས་ན་རྒན་ལགས་ལྷ་ས་ནས་ཡིན་ལགས། ལྷ་ས་སྟོད་ལུང་ང་ཚོའི་ད་ཕ་མ་དང་སྤུན་ཀྱག་ཚང་མ་ལོ་ལྷ་སར་ཡོད། ཡིན་ན་ཡང་ད་ང་རང་ལས་ཀ་དེ་ཉིང་ཁྲི་མི་རིགས་སྒྱུ་རྩལ་ཚོགས་པའི་ནང་ཕྱག་ལས་འདུག་སེ་གནང་བྱས་ལོ་མང་པོ་ཕྱིན་སོང་། ལགས་སེ། བྱས་ཙང་ཉིང་ཁྲི་ནི་ངའི་ཕ་ཡུལ་དང་ཁྱད་མེད། ལགས་སེ་ལགས་སེ་ལགས་སེ། ད་ཉིང་ཁྲི་ནས་ལས་ཀ་ལས་ལོ་མང་པོ་རེད་འོ་ཟེར་ག། ཧོ་ལགས་རྒན་ལགས། ད་2014ནས་བྱས་བྱས་ཨ་ནི་ད་ལྟ་བར་དུ་དེ་ ལོ་10ཏག་ཏག་རེད་བ། རེད་ལགས་རེད་ལགས། ལས་ཀ་བྱས་བྱས་དེ། ཁྱོད་ཚོ་མི་མང་པོ་ཡོད་རེད། ད་ང་ཚོ་རྒན་ལགས་ད་ལྟ་ཆ་བཞག་ན་མི་80ལྷག་ཙམ་ཡོད་རེད་རྒན་ལགས། གཞས་འཁྲབ་མཁན་བྱས་གཞས་བཏང་མཁན་མི་དགུ་ཙམ་ཅིག་ཡོད་རེད་རྒན་ལགས། དེ་མིན་གྱི་ལས་ཀ་གཞན་པ་བྱེད་མཁན་ཡོད་རེད་ལགས། ལགས་སེ། ད་འཁྲབ་ཁྲིད་བཟོ་མི་ད་དེ་འདྲ་མང་པོ་ཡོད་ར། རེད་རེད། ལགས་སེ་ལགས་སེ་ལགས་སེ། རེད། ད་ངོ་མ་ཁྱེད་ལན་རྒྱ་ས་ཞིབ་པོ་ཀོང་པོ་ཕེབས་ཤོག་ཟེར་གྱི་གླུ་དབྱངས་དེ་འདྲ་ཅིག་ནི་སྐབས་དེ་དུས་ཚང་མས་གི་དགའ་བསུ་ཆེན་པོ་ཐོབ་དེ་གོ། ཐུགས་རྗེ་གནང་། ད་དེའི་ནང་གི་གླུ་ཚིག་དེ་ཚོ་ད་དེ་རིང་ངོ་མ་ཡུལ་དངོས་ལ་ང་ཚོ་ཀོང་པོ་རྒྱ་མདའ་ལ་འདི་འདྲའི་མཛེས་སྡུག་ལྡན་པའི་ཁོར་ཡུག་ཅིག་ནང་འདུག་ཡོང་དུས། ད་དེ་ནང་གླུ་ཚིག་ལ་ཡང་ཀོང་པོའི་མེ་ཏོག་མཛེས་བྱུང་ཟེར། ཀོང་པོའི་བུ་མོ་མཛེས་བྱུང་ཟེར། ངོ་མ་དེ་འདྲ་རེད་གོ་གོ། ཐུགས་རྗེ་ཆེ་ལགས། ཕེབས་ཤོག་ལ་དང་ཕེབས་ཤོག་ས་སྐྱིད་པོ་ཀོང་པོ་ལ་ཕེབས་ཤོག། ཕེབས་ཤོག་ལ་དང་ཕེབས་ཤོག་ས་སྐྱིད་པོ་ཀོང་པོ་ལ་ཕེབས་ཤོག་གནས་ཆེན་བོད་རི་སྐོར་ཤོག་བྲག་གསུམ་ལྷ་མཚོ་སྐོར་ཤོག་ཕེབས་ཤོག་ལ་དང་ཕེབས་ཤོག་ཆུ་ཡི་ཇོ་བོ་མཇལ་ཤོག་སེམས་ནས་སྨོན་ལམ་བཏབ་ཤོག་གུས་པའི་ཕྱག་གསུམ་འཚལ་ཤོག་ཕེབས་ཤོག་ལ་དང་ཕེབས་ཤོག་ས་སྐྱིད་པོ་ཀོང་པོ་ལ་ཕེབས་ཤོག་ཕེབས་ཤོག་ལ་དང་ཕེབས་ཤོག་ས་སྐྱིད་པོ་ཀོང་པོ་ལ་ཕེབས་ཤོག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 ་ས་སྐྱིད་པོ་ཀོང་པོ་ལ་ཕེབས་ཤོག། ད་ ཁྱོད་ཚོ་ཉིང་ཁྲི་གི་གྲོང་ཁྱེར་གི་ད་མི་རིགས་སྒྱུ་རྩལ་ཚོགས་པ་རེད་བ། རེད་རེད། ད་ཁྱོད་ཚོ་དུས་རྒྱུན་འདྲ་བྱས་ན་ཕྱི་རྒྱལ་ལ་ཡང་འཁྲབ་སྟོན་འགྲོ་བཞིན་གི་རེད། རེད་ལགས་རྒན་ལགས། ད་ང་ཚོ་དེ་རིང་དུས་ཡུན་དེ་ཡ་ང་ཚོ་2023་ལོ་ལ་ཡ་བལ་ཡུལ་ལ་ཡ་འདས་ད་ང་ཚོའི་ཀོང་པོའི་གི་ཚབ་བྱས་བྱས་ནི་ང་ཚོའི་ཀོང་པོའི་ཞབས་བྲོ་དང་ཡང་ཀོང་པོའི་གཞས་འདི་སྐད་འཁྱེར་བྱས་ཨ་ནི་བལ་ཡུལ་ལ་ཡ་ཕ་གིར་འཁྲབ་སྟོན་ཕྱིན་པ་ཡིན། ཁོ་རང་ཚོ་ལ་དགའ་པོ་ཞེ་པོ་བྱེད་ཀྱི་ལ། ལགས་སེ། ཕ་ན་འདྲ་རེ་ཁྱོད་གཞས་ག་འདྲ་བཏང་ལེ། ད་ཕ་གིར་རྒན་ལགས་གཞས་ང་རང་སོ་སོའི་གཞས་ས་སྐྱིད་པོ་ཀོང་པོ་ཕེབས་ཟེར་ཡ་ཅིག་དེ་དུས་བཏང་པ་ཡིན་རྒན་ལགས། ཁོ་ཚོ་ད་ཕྱི་རྒྱལ་འདྲ་ཅིག་ཡིན་ན་ཡང་འདི་དམངས་གླུ་འདྲ་ད་དེ་འདྲ་ལ་དགའ་པོ་བྱེད་ཀྱི་རེད་གོ། ད་ཁོ་རང་ཚོ་དེ་འདྲས་ད་ང་རང་ཚོའི་བོད་རིགས་ཀྱི་གཞས་དམངས་གཞས་དང་ཡང་ང་རང་ཚོའི་བོད་ཀྱི་ཞབས་བྲོ་དང་དེ་གྱད་ལ་དགའ་པོ་ཞེ་པོ་བྱེད་ཀྱི་རྒན་ལགས། དེ་འདྲས་གཞས་དང་ཞབས་བྲོ་འཁྲབ་བྱས་པ་ར་འོ་ལ་དགའ་པོ་ཞེ་པོ་བྱེད་ཀྱི། ཡ་ཡ་ཡ་ཡ། ལགས་སེ་ལགས་སེ། ངས་ཀྱི་ངས་མ་ཁྱོད་ངོ་མ་ད་ཉིང་ཁྲི་ཕྱོགས་ཀྱི་བུ་མོ་ཅིག་ཡིན་ས་གི་བསམ་བྱུང་། ལགས་སེ། ད་ ང་ཚ་ཉིང་ཁྲི་གི་གི་དེ་ཚོ་ཡིན་ན་ཡང་ཁྱོད་རང་ལ་དཔེ་མ་སྲིད་པ་མཛའ་མོ་ཡག་མོ་དྲང་རེད་གི་གོ། ཨ་ནི་ད་དེང་དུས་ཁྱོད་ཀྱི་ལན་མང་ཤོས་དེ་ཕལ་ཆེར་ཉིང་ཁྲི་ཕྱོགས་ཀྱི་དམངས་གླུ་དེ་འདྲ་རེད་བ། རེད་ལགས་རེད་ལགས་རྒན་ལགས། ད་ ཨ་ནི་ལྷ་ས་ཕྱོགས་ཀྱི་གཞས་དེ་འདྲ་བཏང་མྱོང་ཡོད། ལྷ་སའི་གཞས་ད་ནམ་རྒྱུན་ལྷ་སའི་གཞས་བཏང་གི་ཡོད་རྒན་ལགས། ལགས་སེ། ལྷ་སའི་ད་ད་ལྟ་རྒྱན་ཟེར་ཡ་ཅིག་ཡོད་རེད་རྒན་ལགས། དེ་ག་འདྲ་བྱས་ནས་བཏང་རེད། རྒན་ལགས་དུམ་བུ་ཅིག་ཕུལ་གྱི་ཡིན། ལགས་སེ། ཡ་གི་དྲི་བཟང་དཀར་པོ། ཨ་སྔོན་ཁོང་གི་སྐྱེ་རི། མ་གི་རབ་དཀར་ཤོག་ས་བོད་ཡུལ་གསེར་གྱི་བུ་ལ་རེད། རྒྱན་འདི་ཁོ་མོའི་སྙིང་ལ། མི་འགྱུར་བརྟན་པ་ཤོག་རོགས། བོད་འདི་གངས་ཅན་ཞིང་ལ། མཚུངས་མེད་བརྟན་པ་གནས་རོགས། ཁྱེད་ལ་འགྱུར་བ་མེད་པའི་སྨོན་ལམ་སྙིང་ནས་བཏབ་ཡོད། བོད་ལ་ཟད་མཐའ་མེད་པའི་སྨོན་ལམ་སྙིང་ནས་བཏབ་ཡོད། སྨོན་ལམ་སྙིང་ནས་བཏབ་ཡོད། རྒན་ལགས་ཞོ་སྟོན་ལ་བཟོས་པ་རེད་ལགས་གཞས་དེ། ཡོ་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 ཡོ། ད་ངོ་མ་ཁྱེད་ཚོ་གི་གཞས་སྙན་པོ་བཏང་འདུག་ཁྱོད་སྔོན་མ་འདྲ་ཅིག་ཡིན་ན་ཡང་སློབ་གྲྭ་ཡང་གཞས་བཏང་ས་གི་དེ་རིགས་སློབ་གྲྭ་ནང་ནས་མཐར་ཕྱིན་ཟེར་རེད། ད་རང་ཉིད་ལ་ཆ་བཞག་ན་ད་འདས་སུ་སློབ་གྲྭ་ཕྱིན་ཡིན་ན་ཡང་ད་དེ་དུས་རྒྱ་ནག་གི་དེ་འདྲའི་ས་ཆ་དེ་འདྲའི་ལ་ད་ང་ཚོ་དེ་འདྲ་སྦྱངས་བསྡད་དུས་ཙམ་པ་ཨ་ནི་ཞེ་པོ་འདི་སྦྱངས་ཐུབ་མི་འདུག་ལ། རང་ཉིད་སོ་སོས་འདི་ཅིག་སྔོན་མ་ད་ང་ཚོའི་གཞས་བཏང་མཁན་རྒན་པ་སངས་ལགས་དང་དེ་མིན་གྱི་གྲགས་ཅན་གཞས་པ་རྒན་ཁོ་རང་ཚོ་རྒན་རབས་རྣམས་ལ་ཡང་ཨ་ནི་སློབ་སྦྱོང་སོགས་བྱས་བྱས་ཨ་ནི་སོ་སོས་འདི་ནམ་རྒྱུན་གཞས་བཏང་ཡག་དགའ་པོ་ཡོད། སྦྱང་གི་ཡོད་ལ། ཁྱོད་སློབ་གྲྭ་ནང་ནས་ག་དུས་མཐར་ཕྱིན་ལ་རེད། 2013་ལ། ཨོ། ཡ་ཡ། ད་དཔེ་མ་སྲིད་པ་ཆུང་ཆུང་ཡིན་ཟེར། 13་ལོ་མཐར་ཕྱིན། ད་མཐར་ཕྱིན་ནས་ལོ་11་ཙམ་རེད་འོང་རེད། རེད་ལགས། ལགས་སེ་ལགས་སེ། ཨ་ནི་ད་དེ་རིང་ཁྱོའི་ཆ་ལུགས་འདི་འདྲ་བྱས་ན་ཀོང་པོ་གི་བུ་མོ་གི་ཆ་ལུགས། རེད་ལགས་རྒན་ལགས། ད་དེ་ང་ཚོ་ཀོང་པོའི་གི་ཅིག་འཛོམས་འཁྲབ་སྟོན་བྱེད་དུས་ཅིག་ད་གོན་ཡག་བཟོ་ཅིག་ངས་འདི་ཏིག་ཙི་ཅིག་ཧར་ཙི་ཙི་བཟོས་པ་རྒན་ལགས་ཕར། ཨ་ནི་ཞྭ་མོ་དེ་ཡིན་ན་ཁོ་རའི་ས་གནས་འདི་གི་ཀོང་པོ་གི་རེད་བ། རེད་ལགས་རེད་ལགས་རྒན་ལགས། ཞྭ་མོ་དེ་ད་ང་ཚོའི་ཀོང་པོ་རང་གི་འདི་ཞྭ་མོ་ཁག་གསུམ་འདུག་ལགས། གསུམ་གཅིག་ད་རྒན་ལགས་སྤ་ཕྲུག་བཟོ་ཅིག་མེད་པས་ལགས། མགོན་མགོན་མགོན། སྤ་ཕྲུག་ཅིག་བྱས་ད། ད་ཀོང་པོ་རྒྱ་མདའ་རྫོང་གི་དེ་རྒན་ལགས་དེ་གཉིས་ལ། ཨོ་ཡ་ཨོ་ཡ། དེ་རེད་ལགས། ཨོ་དེ་ཆུང་ཆུང་བཟོ་ད་དེ་ཚང་མས་ད་ལྟ་དེ་འདྲ་གོན་གི་ཡོད་རེད། ཡིན་ན་ཡང་ཞྭ་མོ་སྣ་ཁ་གསུམ་ཡོད་རེད། ལགས་སེ། ཨ་ནི་ཞྭ་མོ་དེ་ལ་མིང་ཅི་ཟེར་ལེ་ཡིན་ན། ད་སི་ལིང་ཞྭ་མོ། སི་ལིང་ཞྭ་མོ། འདི་བཟོ་ཞིག་ལབ་གི་ཡིན་ལགས། ལགས་སེ། ད་སི་ལིང་ཞྭ་མོ་ཟེར། སི་ལིང་ཞྭ་མོ། ཨ་ནི་ད་ལྟ་ཁྱོད་ལ་སི་ལིང་ཞྭ་མོ་ཟེར་གྱི་གཞས་ཅིག་ཡོད་མ་རེད། རེད་རེད་རྒན་ལགས། ད་གཙོ་བོ་འདི་གི་ཞྭ་མོ་འདི་གི་ངོ་སྤྲོད་འདྲ་དང་བསྟོད་གླུ་འདྲ་དེ་འདྲ་ཡིན་ནི་རེད། རེད་ལགས། ད་དེ་སི་ལིང་ཞྭ་མོ་ད་ཞྭ་མོ་ཡ་ཅིག་བསྟོད་པ་བཏང་རྒྱུ་བཟོ་ཞིག་ཨ་ནི་རྒྱན་ཆ་དེ་རྒན་ལགས་ འདྲ། ཚིག་བྲིས་མཁན་དེ་ང་ཚོའི་དེ་ཀོང་པོ་གི་ད་སློབ་གྲྭ་དགེ་རྒན་རྒན་ལགས་ཅིག་རྒན་ལྷ་དབང་ཟེར་ཅིག་ཡོད་རེད། ཁོ་རང་གཞས་ཚིག་ཡག་པོ་ཞེ་པོ་བྲིས་ཀྱི་རེད། ཁོ་རང་གིས་བྲིས་གནང་བ་རེད། གདངས་འདི་ད་འདིའི་གདངས་འདི་ང་ཚོའི་ད་ལྟ་རྒན་བདེ་སྐྱིད་ལགས། རྒན་བདེ་སྐྱིད་ལགས། རྒན་བདེ་སྐྱིད་ལགས། རྒན་བདེ་སྐྱིད་ལགས་ད་མང་པོ་ཡོད། རྒན་བདེ་སྐྱིད་ལགས་ཀྱིས་ད་ངའི་གཞས་ཕལ་ཆེར་རྒན་བདེ་སྐྱིད་ལགས་ཀྱིས་ད་ལྟ་ས་སྐྱིད་པོ་ཀོང་པོ་ཕེབས་ཟེར་ཡ་དེ་ད་ད་དུང་ཉིང་ཁྲི་ཁམ་བུའི་མེ་ཏོག་ཟེར་ད་གཞས་ཕྱོགས་གཏོགས་ཅིག་རྒན་ལགས་ཀྱིས་བྲིས་པ་རེད། ལགས་སེ་ལགས་སེ་ལགས་སེ། ཨ་ནི་ད་ཞྭ་མོ་ཟི་ལིང་ཅི་ཞྭ་མོ་ཟེར་ལེ་ཟེར། སི་ལིང་ཞྭ་མོ་ཟེར་གྱི་རེད། སི་ལིང་ཞྭ་མོ། ད་སི་ལིང་ཅིག་སི་ལིང་ཟེར་ཡ་དེ་གི་ལ་ད་དེ་ཞྭ་མོ་ག་ཅིག་ཁྲ་ཁྲ་ར་ཅིག་རྒྱབ། ཨ་ནི་ཅིག་དེ་བ་ཅིག་ཁྲ་ཁྲ་ར་ཅིག་བྱས་ཙང་ཨ་འདྲས་བཟོ་ཅིག་ལ་བཏགས་པའི་མིང་ཅིག་ཡིན་པའི་བཟོ་ཞིག་འདུག་གི་ལ། ད་ང་ར་ལས། དེ་ག་འདྲས་བྱས་ནས་གཏོང་གི་རེད། དེ་ཅིག་བཏང་དེ་ཐུང་ཐུང་ཅིག་འདི། ཀོང་པོ་གཡུ་ཡི་ལུང་པ་ལ། ལྷ་ཡི་ཞིང་ཁམས་འདྲ་བྱུང་། མཛེས་པའི་ཀོང་པོའི་བུ་མོ། ཁམ་བུ་མེ་ཏོག་འདྲ་བྱུང་། ཨ་ལ་ཨ་ལ་ཨོ་ཡེ། ཀོང་པོ་སི་ལིང་ཞྭ་མོ། ཨ་ལ་ཨོ་ཡེ། བུ་མོ་མཛེས་པའི་རྒྱན་ཆ། ཨ་ལ་ཨོ་ཡེ། བུ་མོ་མཛེས་པའི་རྒྱན་ཆ། ཀོང་པོ་གཡུ་ཡི་ལུང་པ་ལ། ལྷ་ཡི་ཞིང་ཁམས་འདྲ་བྱུང་། མཛེས་པའི་ཀོང་པོའི་བུ་མོ། ཁམ་བུ་མེ་ཏོག་འདྲ་བྱུང་། ཡུལ་འདི་ཀོང་སྟོད་ཀོང་སྨད་ལ། པདྨ་འདབ་བརྒྱད་འདྲ་བྱུང་། ཁོར་ཡུག་གསུང་གི་སྙན་པ་ལ། རྣ་ཡི་བུ་རམ་འདྲ་བྱུང་། ཨ་ལ་ཨ་ལ་ཨོ་ཡེ། ཨ་ལ་ཨ་ལ་ཨོ་ཡེ། ལྕེ་གཉིས་ཞལ་ལ་འདུད་པ། བུ་མོའི་འོ་ལ་ཞེས་པའི་སི་ལིང་ཞྭ་མོ་མཛེས་པ། ཨ་ལ་ཨོ་ཡེ། ཀོང་པོ་སི་ལིང་ཞྭ་མོ། ཨ་ལ་ཨོ་ཡེ། བུ་མོ་མཛེས་པའི་རྒྱན་ཆ། ཨ་ལ་ཨོ་ཡེ། བུ་མོ་མཛེས་པའི་རྒྱན་ཆ། སྔ་དྲོ་སྲིན་མོ་སྲིད་དུས། བག་ཆགས་ཁྲོམ་ལ་བཞག་ཡོད། ཕྱི་དྲོ་གཏམ་བཟང་ཁྱེར་ནས། རང་ཡུལ་ཕྱོགས་ལ་ལོག་འགྲོ། ཨ་ལ་ཨ་ལ་ཨོ་ཡེ། ཨ་ལ་ཨ་ལ་ཨོ་ཡེ། ལྕེ་གཉིས་ཞལ་ལ་འདུད་པ། བུ་མོའི་འོ་ལ་ཞེས་པའི་སི་ལིང་ཞྭ་མོ་མཛེས་པ། ནི་ཞྭ་མོ་བུ་མོ་མཛེས་པའི་རྒྱན་ཆ་ཟེར། ཀོང་པོའི་ས་ཆ་གི་རྒྱན་ཆ་དེ་ཚོ་ཡང་ཁོ་རང་ས་གནས་དེ་གི་ཁྱད་ཆོས་ཆེན་པོ་འདུག་ཨ། རེད་ཤག་ལ་གི་ལ་ད། ལགས་སེ། ཀོང་པོ་ས་ཆ་གི་ད་དམངས་གཞས་གཞན་པ་དེ་འདྲའི་བཏང་ཤེས་ཀྱི་རེད་བ། རེད་ལ་གི་ལ་ད་དམངས་གཞས་བཏང་གི་ཡོད་ལ་གི་ལ་ནམ་རྒྱུན་དེ། ལགས་སེ། དམངས་གཞས་མ་རྩ་མང་པོ་ཡོད་ཀྱི་རེད། ད་དམངས་གཞས་མང་པོ་ཞེ་པོ་ཡོད་རེད་གི་ལ། ཁ་ཡི་མང་པོ་བྱས་ད། ཀོང་པོ་རྒྱ་མདོ་རྫོང་ལ་དམངས་གཞས་སོ་སོ་སོ་ཡང་ཐོན་ཁུངས་འདྲ་ཡོད་པ་བྱས། འབྲོག་པའི་ད་དབྱིངས་ཏོག་ཙམ་ཡིན་རྒྱུ་འདྲ་བྱས། ཡང་ང་ཚོ་དེ་ཡང་དཔལ་ཡུལ་རང་ཡང་ཁོ་རང་ཚོ་ཡང་བཏང་ཆོག་འདི་གཅིག་འདུག་ལ། ཡང་གཅིག་མ་འདྲ་ཏོག་ཙམ་བཏང་ཡག་འདུག་འདི་བཟོ་ཅིག་རེད་ཤག་གི་ལ། ལགས་སེ། དེ་ནས་ད་འདི་ནས་ཁྱོད་ཀོང་པོའི་གི་གཞས་ཐུང་ཐུང་ཅིག་བཏང་ན། ལགས་སེ། ལ་དེ་ཆེན་པོ་རྒྱབ་དུས་ས་ཅིག་ད་དེ་ཀོང་པོའི་ཡིན་ཡང་བྱས་ན་དམངས་གཞས་རང་རེད་ལ་གི་ལ། དམངས་གཞས། ལགས་སེ་ལགས་སེ་ཡོ། ལ་དེ་ཆེན་པོ་རྒྱབ་དུས་ལ་ཡེ་ལགས། ལ་ལས་སྲིད་ན་ལྷ་ཡ་དཀར་པོ་རྒྱ་ཡི་མགོ་ཡ་ཆུང་རི་ལོ། ལ་ལས་སྲིད་ན་ལྷ་ཡ་དཀར་པོ་རྒྱ་ཡི་མགོ་ཡ་ཆུང་རི་ལོ་ཡེ་ལགས། ཆུ་དེ་ཆེན་པོ་རྒྱབ་དུས་ལ་ཡེ་ལགས། ལ་ལས་སྲིད་ན་ན་ཆུང་ཀོ་བ་རྒྱ་ཡི་མགོ་ཡ་ ཆུང་རི་ལོ། ལ་ལས་སི་ན་ན་ཆུང་ཀོ་བ་རྒྱ་ཡི་གུ་ཡ་ཆུང་རི་ལོ་ཡེ་ལ་སེ། ལགས་སེ། ད་ཀོང་པོ་ས་ཆ་དེ་ངོ་མ་ཅན་གྱི་དེ་འདྲ་ཅིག་རེད་གོ། དེ་ད་གངས་རི་ཡོད་ས། ནགས་རི་ཡོད་ས། རེད་ལ། ཡང་མདའ་ལ་ནི་མེ་ཏོག་ཡོད་ས། ད་བྲག་གསུམ་ཚ་ལ་སོགས་པ། རེད། ངོ་མ་ཨ་རེད། རེད་ལ། དཔེ་ས་ཆ་དཔེ་མ་སྲིད་པ་སྐྱིད་པོ། ན་ནིང་ལ་ནོར་བུ་བསམ་འགྲུབ་ཁྱོད་གཉིས་ཀྱི་མཛའ་གཞས་ཅིག་ལེན་ཟིན་གི་རེད། རེད་རེད་རྒན་ལགས། དེ་ན་ནིང་གི་ད་ལྷ་ས་གྲོང་ཁྱེར་གྱི་ལོ་གསར་དགོང་ཚོགས་ལ་ཡ་རྒན་ལགས་ཁོང་རྣམ་ཚོས་ད་མཛའ་གཞས་ཅིག་འདི་སྒུག་གི་ཡིན། གཞན་པའི་ད་གཞས་དང་ཞབས་བྲོ་ཚང་མ་འཛོམས་བྱས་ད་ཅིག་མཛའ་གཞས་ཅིག་བྱུང་ན་ཡག་པོ་ཅིག་ཡོང་བ་གསུང་གི་འདུག་ང་། ལགས་སེ། ཨ་ནི་རྒན་ལགས་ཁོང་རྣམ་ཚོས་མཛའ་གཞས་ཅིག་འདི་གྲ་སྒྲིག་གནང་བྱས་དུས་དུས་ཙམ་པ་ཨ་ལས་ང་གཉིས་གཉིས་ཅིག་ད་དུ་ཅིག་བཏང་རོགས་བྱེད་གཞས་དེ། ལགས་སེ། ང་གཉིས་མར་ཕྱིན་བྱས་མཉམ་དུ་སྦྱངས། གཞས་དེ་ཅིག་རྒན་ལགས་ཁོང་རྣམ་ཚོས་དུ་ཅིག་བཏང་སྟངས་དེ་གའི་བསླབ་བྱས། ཨ་ནི་ང་གཉིས་ཀྱིས་མཛའ་གཞས་ཅིག་འདི་བཏང་བ་རེད། ལོ་གསར་མཚན་ཚོགས་ལ། མཛའ་གཞས་དེ་མིང་ལ་ཅི་ཟེར། ཟླ་གོས་དང་སྙིང་གཏམ་ཟེར། ཚིག་དང་གདངས། ཚིག་དེ་རྒན་ལགས་རྒན་ངག་དབང་བསམ་འཕེལ་དང་རྒན་དབང་འདུས་ལགས་རེད། ལགས་སེ། གདངས་དེ་ད་ལྟ་ང་ཚོའི་མཚན་ཚོགས་འདིའི་གི་ཨ་ནི་འཁྲབ་ཁྲིད་པ། འཁྲབ་ཁྲིད་པ་རྒན་ལགས་གཙོ་བོ་དེ་ཁོ་རང་གིས་གདངས་ནང་དུ་བྲིས་གནང་བ་རེད་ལ། ལགས་སེ། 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 དེ་ནི་ནོར་བུ་བསམ་འགྲུབ་ཁྱོད་གཉིས་མཉམ་ལེན་རེད་པ། རེད་ལ་རེད་ལ་རྒན་ལགས། ཨ་ནི་ང་གཉིས་གཉིས་ཀྱིས་བཏང་བ་རེད་ལ་གཞས་དེ། ཁྱོད་གཉིས་ཀྱི་མཉམ་ལེན་ཐེངས་དང་པོ་ཡིན་གྱི་རེད། རེད་ལ། ད་ང་གཉིས་ཐེངས་མ་དང་པོ་དུ་སི་གཞས་མཉམ་དུ་བཏང་བ་ནི་རྒན་ལགས་ཁོང་རྣམ་ཚོས་དུ་སི་ང་གཉིས་གཉིས་ཅིག་དུ་སི་ཅིག་བཏང་རོགས་སོ། ཨ་ནི་རྒྱབ་ལོགས་སྦྱངས་བྱས་དུ་དུ་མ་རྒན་ལགས་ཁོང་རྣམ་ཚོས་སྐད་དང་དེ་སྐད་ཏག་ཏག་བསྡད་ཀྱི་ཡག་པོ་བྱུང་ཤག་གསུང་གི། ང་གཉིས་གཏན་འཁེལ་བྱས་བྱས་གཞས་དེ་དུ་སི་བླུག་ཡ་ཆགས་སོང་ལ། ལགས་སེ། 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 དཀར་གསལ་ཟླ་བའི་ནང་གི་ལོ་ཟླའི་སྙིང་གི་ཟིན་འཕྲོ། ང་དང་ཁྱེད་ཀྱི་བར་ལ་དྲིན་གྱི་ཡོལ་བ་ཅིག་ཀྱང་། བརྩེ་དུང་ལོ་རྒྱུས་རིང་མོ་བཞིན་རས་ཡིད་ལ་འཁོར་བྱུང་། བརྩེ་དུང་ལོ་རྒྱུས་རིང་མོ་བཞིན་རས་ཡིད་ལ་འཁོར་བྱུང་། སྒོར་མོ་སྒོར་ལ་ལྡིང་གི་བརྩེ་གྲོགས་སྙིང་གི་ཚེ་ལུ། ང་དང་ཁྱེད་ཀྱི་བར་ལ་མཇལ་བའི་སྐལ་བ་དཀོན་ཡང་། ཟླ་འོད་འོག་གི་སྙིང་གཏམ་ཕོ་མོའི་སེམས་ལ་བཀོད་ཡོད། ཟླ་འོད་འོག་གི་སྙིང་གཏམ་ཕོ་མོའི་སེམས་ལ་བཀོད་ཡོད། འདྲ་བྱས་ན་ཁྱོད་རང་ལས་ཁུངས་ནང་ལ་ལས་ཀ་གཙོ་བོ་དེ་ཅི་ལས་ཟེར། ད་ད་གཞས་ལྟ་གཏང་རྒྱུ་གཙོ་བོ་རེད་པ། རེད་ལ། ད་དེ་རིང་ཁ་སང་ད་ང་ཚོ་ཡར་མར་ལས་ཀ་རེ་བྱེད་ཕྱིན་ཨ་ནི། ད་ད་ལྟ་འདི་བྱེད་དགོས་རེད་རྒན་ལགས། འདི་ད་ང་ཚོ་ཀོང་པོའི་གི་དམངས་གཞས་འདི་འདྲ་ཅིག་ཨ་ནི་ད་ང་ཚོ་ཀོང་པོའི་དུ་བ་མི་སེར་ཅིག་རྒན་རབས་ད་མི་སེར་སྔོན་མ་གཞས་བཏང་ཤེས་མཁན་ཡག་གི་རྒན་ལགས་ཁོང་རྣམ་ཚོ་རྩར་ཕྱིན་རྗེས་ཨ་ནི་དམངས་གཞས་རང་གཞས་ཚིག་རྙིང་པ་དེ་འདྲས་ད་ང་ཚོས་ཅིག་གོ་མྱོང་མེད་རྒྱུ་དེ་འདྲས་ཨ་ནི་རྒན་ལགས་ཁོང་རྣམ་ཚོ་ཅིག་བཏང་རོགས་ལ། ང་ཚོ་དུ་ཁ་པར་ཡིན་ནའི་འདྲ་ཡང་གཞན་པའི་ཅིག་དེ་འདྲས་འདྲ་ཚོ་མ་དེ་འདྲས་ནང་བླུག་ཡག་དེ་འདྲས་བླུག་བྱས་ཨ་ནི་མར་འཁྱེར་ཡོང་བཏང་དེ་བལྟས་བྱས་ཨ་ནི་པར་ཆས་བཟོས་བྱས་ད། དེ་འདྲའི་བཟོ་ཅིག་མཉམ་གཞས་བཟོ་ཅིག་ད་རེས་མ་དེ་འདྲ་སྟོན་ཡ་རེད་ལ། དེ་འདྲའི་གི་གྲ་སྒྲིག་རེ་བྱས་བྱས་ད་ལྟ། ཨོ་ཁྱོད་ཚོ་ལས་ཁུངས་ནང་གི་གཞས་བཏང་མཁན་ཚང་མ་གི་རེད་རེད། མཉམ་དུ་དེ་འདྲའི་གི་ཆེད་སྒྲིག་ཅིག་ཐོན་ཡ། རེད་ལ། ད་ང་ཚོ་མཉམ་དུ་གི་ཆེད་སྒྲིག་ཅིག་བྱས་ཨ་ནི་མི་རེ་གཅིག་གི་གཞས་གཉིས་ཡང་གཅིག་ཏུ་གཅིག་གཅིག་ཡོད་པ་ཡང་མཉམ་དུ་ཡིན་པ་དེ་འདྲས་བྱས་བྱས་ གཞས་11་ཙམ་ཅིག་ད་ཡང་ད་སྟོན་ཡག་གི་ང་ཚོས་འདི་འདྲའི་གྲ་སྒྲིག་ཞིག་བྱས་པ་ཡིན་ས་རེད་བ། གྲ་སྒྲིག་བྱས་པའི་སྒང་རེད་ཟེར། ཨ་ནི་ད་ད་ལྟ་གཞས་དེ་བཏང་ཚར་དུས་ཁྱེད་ཚོ་གི་ཕལ་ཆེར་པར་ཡང་ལེན་རྒྱུ་རེད་བ། རེད་ལ། ད་ང་ཚོ་གཞས་དེ་བཏང་ཨ་ནི་པར་ལེན་བྱས་ཨ་ནི་ད་དེ་ཉི་མ་གི་དེ་ཚོའི་གི་ཤུལ་བཞག་ཟེར་མ་རེད་པས། ད་གཟུགས་མེད་རིག་གནས་ཤུལ་བཞག་ཅིག་ཉར་བསྡད་ཡག་རེད། གཞན་དམངས་གླུ་ད་རྒན་གོག་མང་པོ་ཅིག་ད་ཅིག་དམངས་གླུ་སྙན་པོ་དེ་འདྲ་བཏང་གི་འདུག་ང་། ལགས་སེ། ཨ་ནི་དུ་ཡི་གེ་ཕྱིན་བྱས་འདྲ་སོ་སོས་ཅིག་ཁ་པར་ནང་བླུགས་བྱས་འདི་བཟོ་ཐུབ་ན་ཡག་པོ་ཞིག་འདུག་ཁྱེད་ལ། ལགས་སེ། གཞས་དེ་ཚོ་དངོས་གནས་སྙན་པོ་ཞེ་པོ་འདུག་ལགས་སེ། ཨ་ནི་ད་ཕལ་ཆེར་ལོ་མཇུག་ལ་ཐོན་ཐུབ་མེད་འགྲོ་ཁྱོད་ཚོ་ཆེད་སྒྲིག་ད་སྤྱིར་བཏང་གི་ལ་ད་ལོའི་ལོ་མཇུག་ལ་ཐོན་གི་རེད་ལ། དབྱར་ཁ་ཞིག་འདུག་བ། ཨ་ནི་ང་ཚོ་གཞས་བླུགས་པར་ལེན་བྱས། ལགས་སེ། ད་ངོ་མ་ལོ་མཇུག་ལ་ཁྱོད་ཚོ་ཀོང་པོའི་གི་དམངས་གཞས་གི་ཆེད་སྒྲིག་དེ་མར་ཐོན་སོང་ན་དཔེ་མ་སྲིད་པ་དོན་སྙིང་ཆེན་པོ་རེད། ཨ་ནི་ང་ཚོའི་དགའ་སྤྲོའི་གླིང་ཁ་ཡིན་ན་ཡང་ང་ཚོ་གོ་སྐབས་བྱུང་སོང་ན་ཡང་ཆེད་སྒྲིག་དེ་ལ་ང་ཚོའི་གི་ལེ་ཚན་ཅིག་ལས་རྒྱུ་གི་ངོ་མ་རེ་བ་ཆེན་པོ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོའི་ཀོང་པོ་གི་ས་ཆ་ལ་དམངས་གཞས་བྱས། ད་དེ་མ་ཚད་ཁོ་རང་ཁོར་ཡུག་བྱས། ད་དེ་ད་ངོ་མ་ཀོང་པོ་མེ་ཏོག་དེ་ཚོ་ཡིན་ན་དཔེ་མ་སྲིད་པ་བྱས་ཙང་སྐྱིད་པོ་འདུག་ཨ། རེད་ཤག་ལ་གནམ་གཤིས་སྐྱིད་པོ་བྱས། ཨ་ཡ་ད་དེ་རིང་ཁང་སྟོང་ཁྲ་མོའི་འོག་ལ་བསྡད་ནས་འདི་འདྲ་ལེ་ཚན་ལས་རྒྱུ་བྱུང་བ་དཔེ་མ་སྲིད་པ་སྐྱིད་པོ་རེད། རེད་ཤག་ཁྱེད་ལ་དངོས་གནས་ད་འུ་ཚོ་ན་ཡིན་ན་ཀོང་པོ་མེ་ཏོག་གི་དུས་ཆེན་ཟེར་ཡང་མང་པོ་འགེལ། རེད་ལ་ཁྱེད་ལ་ད་ང་ཚོའི་ཉིང་ཁྲི་ནས་བྱས་ན་ད་དུས་ཆེན་ཆེ་ཤོས་དེ་ཁམ་བུའི་མེ་ཏོག་དུས་ཆེན་རེད་ལ། ལགས་སེ། དེ་ད་ཆེ་ཤོས་རེད་སྟོན་གོ་རེད་ལ། ལགས་སེ། ད་ཁམ་བུའི་མེ་ཏོག་དུས་ཆེན་ཐོག་ལ་ཁྱོད་རང་གིས་གཞས་དེ་འདྲ་མང་པོ་བཏང་མྱོང་ཡོད་ཀྱི་རེད། བཏང་གི་ཡོད་ལ་ཁྱེད་ལ། ད་ང་ཚོའི་ཁམ་བུའི་མེ་ཏོག་དུས་ཆེན་ལ་ཡ་ཆེད་མངགས་ཀྱི་འདི་གཞས་ཅིག་བཟོས་པ་རེད། དེ་ང་རང་སོ་སོས་བཏང་བ་རེད། དེ་དུས་ཉིང་ཁྲི་ཁམ་བུའི་མེ་ཏོག་ཟེར། ང་ཚོའི་དེ་རྒྱ་སྐད་ཐོག་ནས་གཞས་ཅིག་བླུགས་པ་རེད་ལ། ད་དེ། ཡ་ཅི་ནི་ཟ་ལེ་རེད། འདི་ང་ཨ་ན་སྐྱིད་པོ་བྱས་ཁམ་བུའི་མེ་ཏོག་ཞག་ལ་འདུག་ནས་གཞས་ཅིག་ཉན་ཡོང་ཨ། ལགས་སེ་ལགས་སེ། ད་རྒན་ལགས་ཁོ་རང་ཚོ་ད་རྣམ་པ་ལྷན་རྒྱས་ལ་དུམ་མཚམས་ཤིག་ཕུལ་གི་ཡིན། ལགས་སེ། 是谁在放歌？放歌春天的花香，桃花盛开着爱的波浪。粉红的回忆随着尼洋河流淌，谁的歌声在雪山下嘹亮？林芝桃花香，林芝桃花香，香了岁月，香了家乡。 ལགས་སེ། ད་ངོ་མ་གཞས་དཔེ་མ་སྲིད་པ་སྙན་པོ་བཏང་སོང་། ད་རེས་ང་ཚོའི་ཕྱོགས་བཞི་ནས་ཁམ་བུ་མེ་ཏོག་གིས་བསྐོར་ཡོད་པས། ད་འུ་གཉིས་ཁམ་བུ་མེ་ཏོག་གི་སྤང་ནང་ལ་འདུག་གི་གོ། དེ་རིང་ཁམ་བུའི་མེ་ཏོག་ཚང་མ་མར་འཁྱེར་ད། ཨོ་ཡ་ཨོ་ཡ། དེ་གི་ངོ་མ་འདི་འདྲའི་གི་ཁོར་ཡུག་སྐྱིད་པོ་ཅིག་ནས་ཁྱེད་རང་གི་གླུ་དེ་འདྲའི་མང་པོ་སྙན་པོ་ཉན་རྒྱུ་བྱུང་བ་ཡང་ངོ་མ་དཔེ་མ་སྲིད་པ་དགའ་པོ་བྱུང་། ཐུགས་རྗེ་གནང་། ཨ་ནི་མ་འོངས་པ་ཁྱེད་རང་ཡིན་ན་ཡང་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་གོ། བཀྲ་ཤིས་བདེ་ལེགས།